ཏན་ཏན་ཅིག་གི་ང་རང་ཚོ་སྤུན་ཟླ་རྣམ་པ་ཚང་མ་ལྷག་པར་དུ་ང་རང་ཚོ་བོད་ཀྱི་ད་གཞོན་སྐྱེས་ཕྲུ་གུ་ཆུང་ཆུང་ཕྲུ་གུ་ཆུང་ཆུང་དེ་མདུན་ལ་གཞོན་སྐྱེས་ཆུང་ཆུང་ཁོ་ན་ཚོ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རེས་ང་འདི་སླེབས་ཡ་དེ་དཔེ་དགའ་པོ་བྱུང་། ལྷག་པར་དུ་ཕྲུ་གུ་ཆུང་ཆུང་ཚོ་མཉམ་དུ་མཇལ་ཡ་བྱུང་བ་དེ་དཔེ་དགའ་པོ་བྱུང་། སེམས་ཀྱི་ནང་ལོགས་ལ་དགའ་ཚོར་དམིགས་བསལ་ཅིག་སླེབས་ཀྱི་འདུག་ད་བོད་པའི་ཕྲུ་གུ་གཞོན་སྐྱེས་ལོ་ཆུང་ཆུང་དེ་འདྲས་ང་རང་ཚོ་ད་བོད་ཀྱི་ལུང་པ་ནས་ཁ་བྲལ་རྒྱ་གར་ཕར་ཕེབས་ཡུལ་ནས་སྐྱབས་བཅོལ་དུ་སླེབས། དེ་ནས་ཚུར་ཡང་ས་ཐག་རིང་པོ་ཞེ་པོ་ཅིག་དབྱིན་ཇིའི་ལུང་པ་འདི་འདྲ་ཅིག་ནང་ལོགས་ལ་བོད་པའི་གི་གཞོན་སྐྱེས་ཆུང་ཆུང་འདི་འདྲ་ཞིག་མང་པོ་ཞིག་མཇལ་བྱུང་བ་དེ་དགའ་པོ་དཔེ་ཡོང་གི་འདུག་ཁོ་རང་ཚོ་བོད་སྐད་ཁ་ཐུག་གསན་གྱི་ཡོད་རེད། གསན་གྱི་ཡོད་ན། ཨ་ནི་ལགས་སོ་ལགས་སོ། ཨ་ནི་ད་ང་ལ་དཀའ་ལས་ཅིག་ག་རེ་འདུག་ཞུ་བ་ཡིན་ན་ཕྲུ་གུ་ཆུང་ཆུང་འདི་འདྲ་ལ་སྐད་བཤད་དུས་ག་རེ་བཤད་དགོས་ཡིན་ན་བསམ་སོང་། ད་ག་རེ་འདྲ་བཤད་པ་ཡིན་ན་ནི་ཁོ་རང་ཚོ་ལ་ཆོས་ཆེ་བ་ཅིག་ཡོང་གི་ཡོད་ན་བསམ། འདི་ཡོང་གི་འདུག་ནང་ཆོས་ཀྱི་སྐད་ཆ་བཤད་སྟངས་དང་མི་འདྲ་བ་ཞིག་ད་ཕྲུ་གུ་ཆུང་ཆུང་ལ་སྤྱིར་བཏང་སྐད་ཆ་བཤད་སྟངས་མི་འདྲ་བ་ཞིག་བྱེད་དགོས་རེད་ཟེར་གསུང་གི་འདུག་བ། ཕྲུ་གུ་གི་ཤེས་ཡོན་ད་ཤེས་ཡོན་སྤྲད་སྟངས་ཀྱི་ཐོག་ནས་ཉམས་ཞིབ་གནང་མཁན་ཚོ་དང་ཕྲུ་གུ་ཆུང་ཆུང་ཡར་གསོ་སྐྱོང་བྱེད་སྟངས་དེ་འདྲའི་གི་སྐོར་ལ་ཆེད་ལས་པ་ཚོས་འགྲེལ་བཤད་རྒྱག་དུས་ཕྲུ་གུ་གསོ་སྐྱོང་སྤྲད་སྟངས་དེ་དམིགས་བསལ་ཞེ་པོ་ཅིག་ཐབས་མཁས་པོ་ཞེ་པོ་ཅིག་འདི་ངང་རྒྱུད་རིང་པོ་དང་དེ་འདྲ་ཞིག་དགོས་རེད། ཕྲུ་གུ་ལ་སློབ་སྦྱོང་སྤྲད་དུས་སྒང་ལ་དེ་ཕྲུ་གུ་ཁོ་རང་གི་ད་རང་གཞན་ལྷན་སྐྱེས་ཀྱི་རྣམ་དཔྱོད་ཟེར་ན་རེད། ནུས་པ་ག་རེ་ཡོད་པ་དེ་ཆ་ཚང་ཕར་སྟོན་བཅུག་ཅིག་བྱས་ནས་དེ་ཚུར་སེམས་དབང་ཟེར་ན་མ་ས་ཁྲ་དེ་མ་སོང་ཅིག་བྲིས་ཏེ་ད་དེ་ཡིན་གཅིག་མིན་གཅིག་དེའི་ནང་ལོགས་ལ་མ་གཏོགས་དེ་ཕྱི་ལོགས་ལ་བརྒལ་ནས་ཡོང་ཆོག་གི་མ་རེད་ཟེར་སོང་། དེ་འདྲའི་གི་བཅད་བཀག་མེད་པ་ཞིག་བྱས་ནས་ཁོ་རང་གི་རང་གཞན་གྱི་ནུས་པ་ཡ་ག་རེ་སད་རྒྱུ་ཡོད་པ་ཡིན་དེ་ཆ་ཚང་ཡ་སད་བཅུག་ཅིག་བྱས་ནས། དེ་ནས་ཡི་གེ་བསླབ་སྟངས་དེ་ཚོ་བྲིས་ཏེ་ཡང་། སྤྱིར་ང་རང་ཚོ་སྲོལ་རྒྱུན་གྱི་བསླབ་སྟངས་ཧ་ལས་པའི་ཅིག་ཡོད་རེད། འགྲོ་སྟངས་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་དེའི་སྒང་ལ་ལུས་པའི་ཆ་ང་ཚོས་ཚུར་རྒྱུན་འཛིན་བྱེད་དགོས་དེ་བྱས་བྲིས་ཏེ་གཞི་བཞག་པའི་ཐོག་ནས་དེང་དུས་ཀྱི་ཕྲུ་གུ་ལ་སློབ་སྦྱོང་སྤྲད་སྟངས་དམིགས་བསལ་དེ་རེད། ཀ་ཁ་ག་ང་བསླབ་པའི་ཁ་ཐོག་དེ་ལ་ཡིན་གཅིག་མིན་གཅིག་སྤྱི་སྒྲུང་བཅའ་ནས་འདུག་སེ་དེ་ཨ་ནི་ཁ་སོ་བའི་འགུལ་སྐྱོད་རྒྱག་མི་ཆོག་པའི་གསུང་རེད། དེ་འདྲས་བྱས་ཤིག་ད་ཀ་ཁ་འདུག་སེ་བྱས་ནས་བསླབ་སྟངས་ཤིག་ཡོད་རེད་པ། ཁ་སོ་བའི་ཞེད་སྣང་སོགས་ལ་སྐུལ་གྱི་སྐུལ་གྱི་བྱས་ནས་དེ་མ་རེད་ཟེར་གསུང་གི་འདུག་ཕྲུ་གུ་ཁོ་རང་ཚོ་དེ་རྩེད་མོའི་ཚུལ་དུ་ཀ་ཁ་ག་ང་དེ་འདྲས་སྦྱང་བཅུག་ཡ་དང་ཁོ་རྩེད་མོའི་གི་ཆ་ཤས་ཀྱི་ཐོག་ནས་སློབ་སྦྱོང་དེ་ཁོ་རང་ཕྲུ་གུ་ཁོ་རང་གི་བྱེད་དགོས་ཡ་གི་ཉི་མ་གཅིག་ནང་ལོགས་ཕྲུ་གུ་ཁོ་རང་ཚོ་གིས་ཅིག་བྱེད་ཀྱི་རེད། རང་བཞིན་གྱི་འགུལ་སྐྱོད་བརྒྱབ་ནས་དེ་གི་ཁྱབ་ཁོངས་ལ་ཚུད་པ་བྱེད་བཞིན་དེ་གི་ཆ་ཤས་ཀྱི་ནང་ལོགས་ལ་སློབ་སྦྱོང་ཡོད་པ་བྱེད་བཞིན་ནས་ཅིག་བྱེད་དགོས་རེད། བྱས་ད་དེ་གཏིང་ཟབ་པོ་ཅིག་ཞེ་པོ་ཅིག་དེ་བསམ་བློ་བཏང་ནས་སློབ་སྦྱོང་སྤྲད་སྟངས་དེ་བྱེད་དགོས་ཀྱི་ཡོད་ས་རེད། དེ་དང་ད་འདི་ད་ལྷན་རྒྱས་ཚོ་ད་ལྟ་དབྱིན་ཇིའི་ལུང་པའི་ནང་ལོགས་ལ་དེང་དུས་ཀྱི་ད་ཤེས་ཡོན་ཧ་ཅང་གི་ཚད་མཐོན་པོ་ཡོད་མཁན་གྱི་ལུང་པ་ཅིག་ལ་ཡོད་དུས་སྒང་ལ་ཚང་མས་མཁྱེན་མཁྱེན་པ་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་ད་ཕྲུ་གུ་ཆུང་ཆུང་ཚོ་ལ་སྒྲུང་རེ་བཤད་ན་མ་གཞི་ང་རང་ཚོ་བཤད་ན་ད་སྒྲུང་བཤད་ན་དཔེ་ཅིག་བྱས་ན་དགའ་པོ་ཡོང་གི་རེད། ཅིག་བྱས་ན་སྒྲུང་ཡག་པོ་ཅིག་དྲན་སོང་ན་ངས་བཤད་དེ་ཞུ་གི་ཡིན། ཨ་ནི་ད་འདི་ལ་རྒན་ལགས་རྣམ་པ་ཚོ་དང་སྐུ་ངོ་དོན་གཅོད་ཀྱིས་གཙོས་བྱས་པའི་དུས་རྒྱུན་དུ་ཐུགས་ཁུར་བཞེས་མཁན་གྱི་ཨ་ནི་བགྲེས་པ་རྣམ་པ་ཚོ་དང་འགན་བཞེས་མཁན་ཕྱག་ལས་གནང་མཁན་ཚང་མ་བྱས་ཨ་ནི་ཕྲུ་གུ་ཚང་མ་ཡོད་པ་ཡིན་དུས་སྒང་ལ་ཨ་ནི་འགན་བཞེས་མཁན་རྣམ་པ་ཚོ་ཡོད་དུས་སྒང་ལ་དམིགས་བསལ་གྱི་ཞུ་ཡས་སེམས་ནང་ལོགས་ལ་འབྲེལ་བ་ཡོད་པ་འདི་ག་རེ་བྱུང་ཞུས་པ་ཡིན་ན། ད་བོད་པའི་གཞོན་སྐྱེས་དང་ཕྲུ་གུ་ཆུང་ཆུང་ཁོང་རྣམ་པ་ཚོ་ད་ང་རང་ཚོ་བོད་པ་ལ་བོད་མི་རིགས་བསྐྱར་གསོ་བྱེད་ཡ་ལ་ད་མ་རྩ་ཡོད་ན་མེད་ན་འདི་ཁོ་རང་ཚོ་རེད་ད། ཁོང་ཚོ་གྲས་དེ་ང་ཚོ་བོད་པ་མཚན་ཉིད་པ་ཅིག་ལ་ཕར། བོད་པ་ཡང་དག་པ་ཅིག་ལ། བོད་པ་ཚད་ལྡན་ཅིག་ལ་ཕར། སྐྱེད་སྲིང་རོ་གསོ་སྐྱོང་གནང་མ་ཐུབ་པ་ཡིན་ན་ད་ང་ཚོའི་མ་རྩ་ཤོར་ས་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཕྲུ་གུ་ཆུང་ཆུང་འདུག་སེ་གསོ་སྐྱོང་བྱེད་ཡ་དང་ཉི་མ་རེ་རེ་བཞིན་དུ་འདུག་སེ་ང་ཚོ་བོད་པའི་ཕྲུ་གུ་ལྟ་བུ་བྱས་ཏེ། བོད་པ་གཅིག་གིས་བོད་པའི་ཕྲུ་གུ། བོད་པའི་ནང་མི་གཅིག་གིས་བོད་པ། བོད་པའི་ཕ་མ་གཉིས་ཀྱིས་རང་གི་ཕྲུ་གུ་བདག་པོ་རྒྱག་སྟངས་འདི་ལ། ད་ང་ཚོ་ལ་སྤྱིར་བཏང་གི་ཕ་མ་གཅིག་གིས་ཕྲུ་གུ་གཅིག་བདག་པོ་རྒྱག་ཡ་ལས་ལྷག་པའི་ང་ཚོ་ལ་འགན་ལྷག་མ་གཅིག་འགན་ཐོལ་པ་གཅིག་རོ་ཁུར་སླེབས་བསྡད་ཡོད་རེད། གང་ཡིན་ཟེར་ན་བོད་པའི་གནས་སྟངས་འདི་མི་རིགས་གཞན་དག་དང་རྒྱལ་ཁབ་གཞན་དག་གི་གནས་སྟངས་དང་མི་འདྲ་བ། ཧ་ཅང་གི་ཉམ་ཐག་པོ་ཞིག་ད་བོད་ཟེར་དེ་མུ་མཐུད་ནས་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་གྱི་དངངས་སྐྲག་ལངས་དགོས་ཀྱི་རོ། དེ་འདྲའི་གི་ས་མཚམས་ཅིག་ལ་སླེབས་བསྡད་དུས་སྒང་ལ་ཅི་ལ་ང་ཚོ་བོད་པའི་ཕྲུ་གུ་དེ་བདག་པོ་རྒྱག་སྟངས་དེ་ཧ་ལས་པའི་འགན་ཆེན་པོ་ཞིག་བོད་པའི་ཕྲུ་གུ་དེ་གལ་སྲིད་ བོད་པ་གཅིག་གི་ངོ་བོ་ལ་ཕར་གསོ་སྐྱོང་གནང་མ་ཐུབ་པ་བྱས། སྤྱི་བཏང་གི་མི་རིགས་གཞན་དག་ཅིག་གི་ངོ་བོ་ལ་ཕར་འགྱུར་ཤོར་སོང་ན། ད་ང་ཚོ་གི་ཕམ་ཁ་ཆེ་ཤོས་དེ་འོ་དེ་ཆགས་དགོས་རེད་བསམ། ང་ཚོའི་མ་རྩ་དེ་བརླག་ཤོར་བའི་བཟོ་ཞིག་ཚོང་པ་གི་ཚོང་པ་ཚོང་རྒྱག་དུས་མ་རྩ་ཅིག་དགོས་རེད། དེ་བརླག་ཤོར་བའི་བཟོ་ཞིག་དེ་འདྲའི་ཅིག་ཚོར་སྣང་ཡོང་གི་འདུག་དེ་ཡིན་དུས་སྒང་ལ་ད་ལྟ་ལྷན་རྒྱས་ཚོ་ནས་དེ་ནི་བོད་པ་ཕྲུ་གུ་ཚོ་ཚུར་རུག་རུག་བྱས་བྱས་ནས་སློབ་སྦྱོང་གནང་ཡ་དེ་2016་ནས་མ་གཞི་དེ་གོང་ནས་སློབ་སྦྱོང་སྤྲད་དེ་འདྲ་ཡོད་ས་རེད། 2016་ནས་འདུག་ཚུར་རུག་རུག་བྱས་ཤུགས་ཆེ་བ་འདུག་སེ་གནང་ཐུབ་ཡ་དེ། བོད་སྤྱི་པའི་རྩ་དོན་ལ་ཧ་ལས་པའི་ནུས་པ་ཆེན་པོ་ཅིག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་དེ་ངེས་ཤིག་གནང་ཐུབ་པ་རེད་བསམ་ཙང་། ད་ཨ་ནི་ཕྲུ་གུ་ཆུང་ཆུང་འདུག་སེ་རུག་རུག་བྱས་ནས་གསོ་སྐྱོང་སྤྲད་ཡ་དེ་ཕྲུ་གུ་ཁོ་རང་ལ་བོད་པའི་ཕྲུ་གུ་དོན་ལ་བོད་པའི་ཕྲུ་གུ་ཆགས་བསྡད་ཡོད་རེད། ཤ་ཁྲག་དེ་བོད་མི་རིགས་ཀྱི་ཤ་ཁྲག་གི་རྒྱུན་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་ཨ་ཅང་ཅང་ད་གཞི་བཟུང་ཅིག་ཆགས་བསྡད་ཡོད་རེད། ད་དེའི་སྒང་ལ་ཕྲུ་གུ་དེ་གི་ལུས་དང་ངག་དང་བསམ་བློའི་ཐོག་ནས་བོད་པའི་གི་དྲི་མ་ཡོད་བསྡད་པ་ཅིག་བོད་པའི་ཁྱད་ཆོས་ཡོད་བསྡད་པ་ཅིག་བཟོ་ཐུབ་དགོས་ཡ། རོ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་བོད་སྐད་དང་། བོད་མི་རིགས་ཟེར་མི་རིགས་གཞན་དག་ལས་ཐུན་མོང་མ་ཡིན་པ་མི་འདྲ་བ་ཅིག་ཡིན་པའི་མཚོན་རྟགས་གཙོ་བོ་དེ་མཚོན་རྟགས་གལ་ཆེ་ཤོས་འབུར་དུ་ཐོན་པ་ཆེ་ཤོས་ཤུགས་ཆེ་ཤོས་དེ་ད་སྐད་ཆགས་ཡོད་པ། བོད་སྐད་ཆགས་ད་དེ་ཡོངས་གྲགས་རེད། ཁ་སང་དེ་ང་ཚོ་དེ་ཆོས་ཚོགས་ནང་ལོགས་ལ། སློབ་སྦྱོང་ཚིགས་བཅད་མའི་གསུང་ཆོས་ཞུ་དུས་སྒང་ལ་ཞུ་ཡས་བྱུང་། དེ་བོད་མི་རིགས་ཡིན་པའི་མཚོན་རྟགས་གཙོ་བོ་དེ་བོད་ཀྱི་སྐད་སྨྲ་ཤེས་པ་དང་བོད་ཀྱི་སྐད་གོ་བ་དེ་བོད་པ་ཡིན་པའི་མཚོན་རྟགས་གཙོ་བོ་དེ་རེད། དེ་ལ་དེ་གི་ཁྱད་ཆོས་དེ་དཔེ་ཡག་པོ་ཐོན་པ་ཞིག་ཕྱི་རྒྱལ་ཅིག་གིས་བོད་སྐད་རྒྱག་དུས་ཡག་པོ་དཔེ་རོགས་རེད། དཔེ་མི་སྲིད་ཡག་པོ་རེད་ད། ཡིན་ནའི་ཕྱི་རྒྱལ་ཅིག་གིས་བོད་སྐད་རྒྱག་དུས་སྒང་ལ། བོད་པའི་ལུང་པའི་ནང་དུ་བོད་པའི་སྤྱི་ཚོགས་ནང་དུ་མང་པོ་བསྡད་ནས་ཕྱི་རྒྱལ་གྱི་སྐད་ཀྱི་གདངས་ཚང་མ་ཡལ་ཚར་ནས་བོད་སྐད་ཇི་མ་ཇི་བཞིན་རྒྱག་ཡ་ཅིག་ཡོང་གི་འདུག་ད་དེ་ཨ་མཆོག་ཉན་དུས་བོད་པ་ཡིན་ན་ཕྱི་རྒྱལ་ཡིན་ན་ཧ་མ་གོ་ཡ་ཅིག་རེད་སོང་། དེ་འདྲའི་གི་དཔེ་དཀོན་པོ་རེད། དཔེ་དཀོན་པོ་རེད། དེ་འདྲ་ཆགས་ཁག་པོ་ཞེ་པོ་ཅིག་འདུག་ད་ཅི་ཡིན་ཟེར་མ་ཐུབ། བྱས་ཙང་ད་དེ་མ་ཡིན་མཁན་གྱི་ཕྱི་རྒྱལ་མང་ཆེ་བ་ཅིག་གིས་རྒྱ་མི་གིས་བོད་སྐད་རྒྱག་པ་ཡིན་ན་རེད། རྒྱ་མི་གིས་བོད་སྐད་རྒྱག་དུས་སྒང་ལ་ར་དེ་རྩ་ནས་ཡག་པོ་གསུང་ཐུབ་མི་འདུག་ར་རྩ་ནས་ཡག་པོ་གསུང་མི་འདུག་ར་ཡོད་ས་ཚང་མ་ལ་སོ་བཤད་གི་འདུག་སེ་ར་དགོན་པ་ལ་སེ་ར་རྩ་ནས་ལབ་མ་རེད། སི་ལ་དགོན་པ་ཟེར་གྱི་ལ་ལབ་ཡོང་གི་འདུག་བྱས་ཙང་ར་སྒྲ་དེ་རྩ་ནས་ཡག་པོ་ཞིག་ཐོན་ཡག་གི་གོམས་གཤིས་ནང་ར་དེ་མི་འདུག་རྒྱ་སྐད་ནང་ལོགས་ལ་ར་དེ་མེད་པ་འདྲ་འདུག་དེ་ལྟར་དེའི་ཚུལ་ཕྱི་རྒྱལ་ཅིག་གིས་བོད་སྐད་རྒྱག་པའི་ཁ་ཐུག་རྒྱ་མི་ཅིག་གིས་བོད་སྐད་རྒྱག་པའི་ཁ་ཐུག་དེ་ལ་ཅིག་ཨ་མཆོག་ལ་ཉན་དུས་སྒང་ལ་དེ་ཅིག་འདུག་བ། དེ་ག་སོགས་རེད། སྐད་མི་གསལ་ཅིག་ཕྱི་རྒྱལ་སྐད་མིན་དེ་ངས་བོད་སྐད་མ་རེད་ཟེར་ན་ཨ་ནི་རེད་ཟེར་ལབ་ཅིག་ཡིན་ན་བོད་སྐད་ང་རང་ཚོ་གི་ཆུང་ཆུང་ནས་བོད་པའི་ཁྱིམ་ཚང་ནང་ལ་འཚར་ལོངས་བྱུང་བསྡད་པའི་ཕྲུ་གུ་བོད་ལུང་པའི་ནང་ལོགས་ལ་ང་རང་ཚོ་དང་པོ་ནས་བོད་པའི་སྐད་ནང་ལོགས་ལ་ཡར་ལོགས་སུ་སོན་ཡོང་མཁན་གྱི་རོགས་ཡར་འཚར་ལོངས་ཡོང་མཁན་གྱི་ཕྲུ་གུ་ཅིག་སྐད་གདངས་ལ་རྩ་ནས་མི་འདྲ་བ་ཆགས་འདུག་བྱས་ཙང་དེ་འདྲས་མ་ཡིན་པ། ང་ཚོ་ཕྲུ་གུ་ཆུང་ཆུང་ང་ཚོ་ད་ལྟ་བོད་པའི་ཕྲུ་གུ་ཆུང་ཆུང་ད་ཁོང་རྣམ་པ་ཚོ་སྐད་དེ་ཡང་བོད་སྐད་ཀྱི་གདངས་དང་བོད་སྐད་ཀྱི་དཔེ་སྐད་ཀྱི་ང་ཚོ་སྐད་ཆ་བཤད་ཡོང་དུས་སྒང་ལ་ཅིག་ངོ་བོ་དང་ཁྱད་ཆོས་དང་ཕྲད་དང་རྣམ་དབྱེ་དང་ཅིག་འདི་ཚོ་ཡར་སྦྱར་ཡོང་དུས་སྒང་ལ་སྦྱར་སྟངས་མ་འཁྲུག་པ་དང་གདངས་ཀྱི་ཐོག་ནས་བོད་ཀྱི་གདངས་ཡོད་བསྡད་པ། བོད་ཀྱི་གདངས་ཆ་ཚང་ཡོད་བསྡད་པ་དེ་འདྲའི་ཅིག་གསོ་སྐྱོང་བྱེད་ཐུབ་ཡ། ཨ་ནི་ད་ག་ནང་བཞིན་ང་ཚོ་བོད་སྐད་ནང་ལོགས་ལ་ཞེ་སའི་གི་ཚིག་ཧ་ལས་པའི་མང་པོ། འཛམ་བུ་གླིང་སྐད་ཡིག་ནང་ལོགས་ལ་ཞེ་ས་ཕུན་སུམ་ཚོགས་ཤོས་དེ་བོད་སྐད་རེད་ཟེར་འདུག་ཧ་ལམ་མིང་ཚིག་རེ་རེ་ལ་ཞེ་སའི་གི་ཚིག་ཅིག་དང་། སྤྱི་བཏང་གི་སྐད་བཅོས་མིན་གྱི་ཚིག་མིང་ཚིག་ཅིག་གཉིས་གཉིས་གཉིས་ཡོང་བསྡད་འདུག་གཉིས་གཉིས་གཉིས་ཡོང་བསྡད་འདུག་ཤིང་ཟེར་ཡ་དང་མིག་གསུང་ཡ་དང་རྣ་བ་གསུང་ཡ་དང་སྙན་འཇུག་གསུང་ཡ་དང་དེ་འདྲའི་དེ་སྐད་ཡིག་གཞན་དག་ནང་ལོགས་ལ་དེ་འདྲ་ཡོད་མ་རེད་ཟེར་འདུག་ཅེས་བཤད་དང་ཞེ་སའི་གི་དཔེ། འགྲོ་སྟངས་དེ་ཤུགས་པོ་ཞེ་པོ་ཅིག་ཡོད་བསྡད་པ། དེ་ཡང་སྐད་ཆ་བཤད་དུས་སྐད་ཀྱི་སྐད་རྒྱག་སྟངས་དང་བཀའ་མོལ་མ་གནང་སྟངས་ཀྱི་དེའི་ཐོག་ནས་མི་གཤིས་ཀ་ལ་ཡང་འབྲེལ་བ་ཆགས་ཡོད་ས་རེད། བྱས་ཙང་ང་ཚོ་བོད་སྐད་དེ་སྐད་འཇམ་པོ་ཅིག་དང་ཨ་ནི་ཡ་རབས་ཀྱི་སྐད་ཆ་རང་བཞིན་གྱི་སྐད་ཆ་བཤད་སྟངས་ཁོ་རང་ཡ་རབས་ཀྱི་ཁྱད་ཆོས་ཡོད་བསྡད་པ་དེ་འདྲ་ཞིག་རེད་གསུངས་སོང་། ཁྱད་ཆོས་ཞེ་པོ་ཅིག་ཡོད་པ་ཞིག་ཡིན་པ་འདྲ། བྱས་ཙང་སྐད་དེ་བྱས། ཨ་ནི་ལུས་ཀྱི་ཐོག་ནས་ཡང་ཤ་ཁྲག་གི་རྒྱུན་དེ་བོད་པའི་རྒྱུན་ཡིན་པ་ཙམ་མ་ཟད་ལུས་ཀྱི་ཀུན་སྤྱོད་འཁུར་སྟངས་ཀྱི་ཐོག་ནས་ཡང་བོད་པའི་གི་ལུས་ཀྱི་རྣམ་འགྱུར་ཡོད་བསྡད་པ་ཞིག་བོད་པའི་གི་ལུས་ཀྱི་རྣམ་འགྱུར་ཟེར་བ་ནི་དེ་མི་བགྲེས་པ་དང་རྒན་པ་དང་དེ་འདྲ་མཇལ་བའི་ཁ་ཐོག་ལ་གུས་ཞབས་ཀྱི་རྣམ་འགྱུར་སྟོན་ཡ། ཨ་ནི་ཅིག་རྟེན་རྩ་ཆེན་པོ་དེ་ཚོ་གི་མདུན་ལ་ལག་པ་ཕྱག་རྒྱ་བྱ་ཡ། སོ་སོ་གི་རྒན་ལགས་མཇལ་བའི་ཁ་ཐོག་ལ་གུས་པའི་རྣམ་འགྱུར་དང་ལུས་ཀྱི་ཨ་ནི་ཕྱག་རྒྱ་གི་ཐལ་མོ་སྦྱར་ཡ་གི་ཕྱག་རྒྱ་གི་རྣམ་འགྱུར་ཡོད་བསྡད་པ། ད་ནང་བཞིན་མར་བསྡད་པའི་ཁ་ཐོག་ལ་ཡང་ཅིག་རྡོ་རྗེ་གཅུས་སྒོང་ཅིག་བྱས་ནས་བསྡད་ཡ་གི་དེ་འདྲའི་གི་ཅིག་ལུས་ཀྱི་རྣམ་འགྱུར་མི་འདྲ་བ་མི་འདྲ་བ་ཡོད་བསྡད་པ། ད་གང་ལྟར་མི་འདྲ་བའི་ཁྱད་ཆོས་ག་ཚོད་ཡོད་འདི་ཚང་མ་ང་ཚོས་བདག་པོ་རྒྱག་ཐུབ་དགོས་ཡ་དང་འདི་ཚང་མ་ལ་དགོས་པ་རྒྱུ་མཚན་དམིགས་བསལ་ཡོད་བསྡད་པ་ཅིག་ཆགས་ཡོད་ཟེར། ད་ཡོད་ན་མེད་ན་ཅིག་འདི་བསམ་བློ་འདི་རེད། བོད་མི་གཅིག་ལ་བོད་པའི་བསམ་བློ་མེད་ན། བོད་མི་གཅིག་ལ་བོད་པའི་གི་ལྟ་གྲུབ་དེ་མེད་ན། བོད་པའི་བསམ་བློ་དེ་མེད་ན། ད་བོད་པ་རེད། ཡིན་ན་བསམ་བློ་དེ་མི་རིགས་གཞན་དག་ཅིག་གི་བསམ་བློ་འཁྱེར་མཁན་ཅིག་སླེབས་པ་ཡིན་ན། མི་རིགས་གཞན་དག་ཅིག་གི་ལྟ་གྲུབ་འཁྱེར་མཁན་ཅིག་སླེབས་པ་ཡིན་ན། དེ་པགས་པ་དེ་བོད་པ་རེད་མ་གཏོགས་ཁོ་གི་ཕྱི་ལོགས་ཀྱི་པགས་པ་བཟོས་པ་དེ་བོད་པ་རེད་མ་གཏོགས་བསམ་བློའི་ཐོག་ནས་བོད་པ་རེད་ཟེར་ལབ་ཐུབ་ཀྱི་ཡོད་མ་རེད། བོད་པའི་གི་ཚང་དགོས་ཡ་གི་སྙིང་བཟོས་པ་དེ། སྙིང་རྡོག་རྡོག་བཟོས་པའི་ཚང་དགོས་ཡ་དེ་ཚང་གི་ཡོད་མ་རེད། བྱས་ཙང་བོད་པའི་བསམ་བློ་ཡོད་པ་ཞིག་ད་བོད་པའི་བསམ་བློ་འདི་ང་ཚོ་གི་ད་ལྟའི་བོད་མི་རིགས་ལ་ཡོད་བསྡད་པའི་བསམ་བློ་གཏོང་སྟངས་ཅིག་ཡོད་རེད། དཀའ་ངལ་འཕྲད་པའི་ཁ་ཐུག་ལ་བསམ་བློ་གཏོང་སྟངས། ཨ་ནི་འཚོ་བ་མི་ཚེ་སྐྱེལ་བའི་ཁ་ཐུག་ལ་བསམ་བློ་གཏོང་སྟངས། མི་དང་ཤེས་པའི་སྐབས་ལ་བསམ་བློ་གཏོང་སྟངས། དུས་རྒྱུན་གྱི་སེམས་ཀྱི་གོམས་གཤིས་འཁྱེར་སྟངས་འདི་གཞན་དང་མི་འདྲ་བ་ཡོད་རེད་ད། ང་རང་ཚོ་གི་མི་རབས་རྒན་པ་ཚོ། ཕ་མེས་ཡང་མེས་གོང་མ་ཚོ་གིས་ལོ་སྟོང་ཕྲག་རིང་ལ་ད་འཛམ་བུ་གླིང་གི་ས་མཐོ་ཤོས་གངས་རི་གི་ར་བས་བསྐོར་བསྡད་པའི་གནས། ལུང་པ་སྐྱིད་པོ་འདི་དང་ལུང་པ་ཡིད་དུ་འོང་བ་འདི་ན་བསྡད་ནས་ཁོར་ཡུག་འདིའི་ནང་ལོགས་ལ་དཔེ་བཞུགས་བྱས་ནས་ཁོ་རང་ཚོ་གིས་དཀའ་ལས་བརྒྱབ་ནས་ང་ཚོ་བོད་མི་རིགས་འདི་འདི་འདྲ་ཞིག་བཟོ་དགོས་འདུག་བསམ་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ནས། ང་ཚོ་བོད་མི་རིགས་གཞན་དང་མི་འདྲ་བའི་ཁྱད་ཆོས་ཡོད་བསྡད་པ་ཅིག་བཟོས་ཡོད་རེད། འདི་ལས་སླ་པོ་རྩ་ནས་མ་རེད་བསམ་གི། ང་ཚོ་བོད་པ་ཚང་མ་ཞོགས་པ་ཡར་ལངས་དུས་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཁ་ནས་འདོན་དུས་ཚིག་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཡིན་ན་དེ་འདྲའི་སྨོན་ལམ་རྒྱག་མཁན་དེ་བོད་པ་མ་ཞིག་མི་འདུག་བ་ད། བོད་པ་དང་བོད་པའི་གི་རིག་གཞུང་ཆགས་ས་གི་རིགས་རྒྱུད་དེ་ལ་ཡོད་རེད་ད། དཔེར་ན་སོག་པོ་ལྟ་བུ་ཟེར་ན། དེ་མ་གཏོགས་འཛམ་བུ་གླིང་འདིའི་ནང་ལོགས་ལ་སྙིང་རྗེ་སྒོམ་དགོས་ཟེར་མཁན་མང་པོ་ཡོད་དེ། ཆུང་ཆུང་ནས་པའི་གོམས་གཤིས་ཀྱི་ནང་ལོགས་ལ་མ་སེམས་ཅན་ཐམས་ཅད་ཟེར་ཞིང་ལབ་ཡ་དེ་མི་རིགས་ཡོངས་རྫོགས་འདི་ལབ་མཁན་གྱི་ཆགས་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་བོད་པའི་གཤིས་ཀའི་ནང་ལོགས་ལ་ཞོགས་པ་ཡར་ལངས་དུས་ནས་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས། པའི་ནམ་མཁའ་དང་མཉམ་པའི་སེམས་ཅན་ཡོངས་རྫོགས་ཀྱི་ཆེད་དུ་སྨོན་ལམ་རྒྱག་ཡ་གི་དེ་འདྲའི་གི་གོམས་གཤིས་ཅིག་ད་མི་རིགས་ཡོངས་རྫོགས་ལ། ང་ཚོ་བོད་པའི་མི་རིགས་ཡོངས་རྫོགས་ལ་ཁྱབ་ཀྱི་ཡོད་བསྡད་པ་དེ་འདྲའི་དེ་ང་ཚོ་གོམས་གཤིས་ཆགས་ཚར་རེད། ད་དེ་འདྲའི་གི་གོམས་གཤིས་འདི་བསྐྱར་དུ་ཡང་བཟོ་དགོས་བྱུང་ན་དཔེ་དཀའ་ལས་ཁག་པོ་རེད་བསམ། དེ་ཁོ་རང་བཞིན་གྱི་སྙིང་རྗེ་ལྡན་པ་ཅིག་དང་། འབུ་གྲོག་མ་ཚུན་ཆད་ཡིན་ན་ཡང་གནོད་པ་མ་བྱེད་ཟེར་ཡ་དེ་འདྲའི་གི་གོམས་གཤིས་ཆགས་ཚར་རེད། ང་རང་ཚོ་གི་མི་རབས་རྒན་པ་ཚོ་གི་འདུག་སེ་བྱས་ནས་དཀའ་ལས་མང་པོ་བསྐྱོན་བྱས་ནས་བཟོས་གནང་ཡོད་རེད། འདི་གི་རིན་ཐང་དེ་ཤེས་པ་བྱེད་དགོས་ཡ་རེད་བ། བྱམས་བརྩེ་གི་གཤིས་ཀ་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་ངེས་པར་དུ་ཚོར་ཐུབ་དགོས་ཡ། ག་ཚོད་གལ་ཆེན་པོ་ཡིན་བསྡད་པ་བྱམས་བརྩེ་ཟེར་དེ། ཁྱིམ་ཚང་གཅིག་གི་ནང་ལོགས་ལ་བྱམས་བརྩེ་མེད་ན་ཁྱིམ་ཚང་དེ་ལ་བདེ་སྐྱིད་ཀྱི་དྲོད་ཟེར་མཁན་མི་འདུག་བ། སོ་སོ་མི་ཚེ་ནང་ལོགས་ལ་བསམ་པ་བཟང་པོ་དང་དེ། སེམས་པ་བཟང་པོ་དང་བྱམས་བརྩེ་དང་དེ་འདྲའི་གི་བསམ་བློ་གང་མེད་པ་ཡིན་ན་སོ་སོ་མི་ཚེ་ལ་འདི་གང་མི་འདུག་སྙིང་པོ་ཟེར་མཁན་མི་འདུག་ཡིད་ཆེས་བྱེད་ཡ་དང་མི་ལ་ཕར་སེམས་ཐག་ཉེ་པོ་བྱེད་ཡ་གི་མི་དང་མི་བར་དུ་གི་སེམས་ཁུར་དེ་གང་མེད་པ་ཡིན་ན་མིའི་མི་ཚེ་ལ་རིན་ཐང་གང་མེད་པ་ཆགས་འགྲོ་གི། བྱས་ཙང་འདི་ཧ་ལས་པའི་གལ་ཆེན་པོ་ཅིག་ཨ་ནི་ད་ག་ནང་བཞིན་ང་ཚོ་བོད་པའི་གི་བསམ་བློ་གཏོང་སྟངས་དེ་ག་འདྲས་ཞུ་བ་ཟེར་ན་ལས་རྒྱུ་འབྲས་ཟེར་ཏེ་རྒྱུ་འབྲས་ཟེར་ཡ་དང་ཨ་ནི་རོ་དེ་འདྲས་ཀྱི་བསམ་བློ་གཏོང་སྟངས་ཅིག་ཡོད་རེད། ཡ་རབས་བྱེད་དགོས་རེད། མ་རབས་བྱེད་དགོས་མ་རེད། ཨ་ནི་ལས་འབྲས་སྲུང་དགོས་རེད་ཟེར་རོ། ཡག་པོ་བྱས་པ་ཡིན་ན་ཡག་པོ་ཡོང་གི་རེད། སྤྱོད་པ་ངན་པ་བྱས་ན་འབྲས་བུ་སྡུག་ཅག་ཡོང་གི་རེད་ཟེར་གི་རྒྱུ་འབྲས་ཀྱི་བསམ་བློ་གཏོང་སྟངས་དེ་ལས་རྒྱུ་འབྲས་ཀྱི་བསམ་བློ་དེ་ཡོད་རེད། དེ་ཡིན་དུས་སྒང་ལ་དེ་ཕྲུ་གུ་དེ་འདྲའི་གསོ་སྐྱོང་ང་རང་ཚོ་ཕྲུ་གུ་བོད་པའི་ཕྲུ་གུ་ཁོ་རང་ཚོ་དེ་འདྲའི་གི་བོད་པ་ཚད་ལྡན་བོད་པ་ཚད་ལྡན་ཞིག་ཆགས་ཡ་གི་ཆེད་དུ་ཕྱག་ལས་གནང་མཁན་ཚོ་ཧ་ལས་པའི་རླབས་ཆེན་དང་གཟི་བརྗིད་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ད་ང་ཚོ་གཟི་བརྗིད་ཆེན་པོ་དང་རླབས་ཆེན་གྱི་ཕྱག་ལས་གནང་མཁན་ཚོ་དེ་སྒང་ལ་ཁྲི་སྒང་ལ་མར་བསྡད་མཁན་ཅིག་དང་ཨ་ནི་ད་ག་ནང་བཞིན་མི་ཚོགས་མང་པོ་ཚོགས་པའི་ཅིག་ལ་འདི་སྒང་ལ་མར་ཅིག་སྟངས་འཛིན་བྱེད་མཁན་སུ་འདྲ་དེ་འདྲའི་ཙང་ལ་དེ་ཡག་པོ་རེད། ཡིན་ན་དེ་དགོས་ཀྱི་ཡོད་ཀྱི་རེད། རེད་དེ་དེ་ཙང་ལ་བོད་མི་རིགས་ཀྱི་ཆེད་དུ་རླབས་ཆེན་གྱི་ལས་ཀ་བྱེད་མཁན་ཡིན་པ། ཨ་ནི་ད་ལྟ་ཕྲུ་གུ་ཆུང་ཆུང་ཚོ་དཔེ་ཉི་མ་རེ་རེ་བཞིན་དུ་ལྟ་སྐྱོང་བྱེད་བཞིན་བོད་པ་ཚད་ལྡན་ཅིག་ཡོང་བའི་ཆེད་དུ་ཕྱག་ལས་གནང་མཁན་ཚོ་རླབས་ཆེན་མ་ཡིན་པ་སུ་འདྲ་དེ་འདྲའི་ཅིག་ང་ཚོ་མཐོང་ཚུལ་སླེབས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་བསམ་གྱི་འདུག་ད་ཕྲུ་གུའི་ཆེད་དུ་འདུག་ད་ལྟ་རྣམ་པ་ཚོ་བོད་སྐད་ལབ་ཡ་དང་འདི་སྒང་ལ་བོད་མིའི་ངོ་བོ་དང་རིག་གཞུང་རྒྱུན་འཛིན་བྱེད། རྒྱུན་འཛིན་ཟེར་ཏེ། རྒྱུན་ཟེར་ཏེ་རྒྱུན་འཛིན་ཡིན་ན་རྗེས་འཇུག་ན་ཡིན་པས་སོ། རྒྱུན་ཟེར་ཡིན་ན་རྒྱུན་འཛིན་ཟེར་དག་ཆ་ཚིག་ཁོ་རང་དག་ཆ་ནོར་ད་བསམ་གྱི་མི་འདུག་གས། ཁོ་རྒྱུན་གྱི་ཆུ་བོའི་རྒྱུན་ནང་བཞིན་གྱི་མ་འདུག་ཟེར་ཡ། ནང་དོན་དྲི་ཚིག་དེ་འདྲ་ཡིན་ན། ཨ་ནི་བོད་ཀྱི་སྐད་ཡིག་གོང་འཕེལ་ཟེར་ཡས་ཀྱི་འདི་ད་ཉི་མ་རེ་རེ་བཞིན་སྤུ་གུ་ལ་སློབ་སྦྱོང་གི་སྤྲད་ཀྱི་སྤུ་གུ་ཚོ་བོད་པ་ཅིག་ངོ་ལ་ཕར་གསོ་སྐྱོང་གནང་ཡས་ཕྱག་ལས་གནང་དགོས་རེད། ད་འདི་བོད་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་ཡ་རླབས་ཆེ་ཤོས་ཅིག་འོ་འདི་ཆགས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ལ་བྱས་ཙང་ལོ་སྤུ་གུ་གསོ་སྐྱོང་གནང་ཡ་ཡི་ཕྱག་ལས་དེ་ང་རང་ངོས་ནས་ཧ་ལས་པའི་གལ་ཆེན་པོ་ཅིག་ཚོར་གྱི་འདུག་དེ་ཞེ་དྲག་གི་རླབས་ཆེན་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ལ་འདི་ལ་འགན་བཞེས་མཁན་གྱི་སྐུ་ངོ་དོན་གཅོད་དང་ད་ནང་བཞིན་གྱི་རྒན་ལགས་རྣམ་པ་ཚོ་ཐུགས་ཁུར་འགན་འཁུར་མཁན་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་བྱས་བྱས་ནས་ད་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཁྱེད་རང་ཚོ་གི་ཕྱག་ལས་འདི་ཡིས་བོད་མི་རིགས་སྲུང་སྐྱོབ་བྱེད་ཐུབ་རེད། བོད་མི་རིགས་སྐྱོབ་ཐུབ་རེད། བོད་མི་རིགས་ལ་ལས་དོན་འདི་འདི་འདྲའི་ད་ཚང་ཆེ་སོང་ན། བོད་པ་འདི་གཞོན་སྐྱེས་འདི་ཚོའི་གྲས་འདི་མི་རིགས་གཞན་དག་ཅིག་ལ་འགྱུར་སོང་ན་ང་ཚོ་སྐད་ཆ་བཤད་ཡ་ཁོ་ན་ལྷག་ཡོད་མ་རེད། གང་ཡང་ལྷག་ཡོད་མ་རེད། བྱས་ཙང་འདི་ཧ་ལས་པའི་གལ་ཆེན་པོ་ཅིག་ད་ལྟ་འདི་ནང་ལོགས་ལ་སྐད་ཡིག་བསླབ་ཡ་འདི་གཙོ་བོ་འདི་བྱས། ད་ནང་བཞིན་གྱི་བོད་པ་རིག་གཞུང་གི་ད་ལྟ་སྒྲ་སྙན་གཏོང་ལེན་དང་། ད་ནང་བཞིན་གྱི་བོད་པའི་གི་རིག་གཞུང་མི་འདྲ་བ་ད་ནི་དུག་ལོག་གོན་སྟངས་ཚུན་ཆད་ལ་སོགས་པ་འདི་འདྲའི་གི་བོད་པའི་རིག་གཞུང་གི་སྐོར་འདི་འདི་ལ་བསླབ་དགོས། ད་འདི་བསླབ་དགོས་རེད། ད་འདི་ཚོ་བསླབ་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་བསམ། འདི་ཚོ་ཚང་མའི་ཐོག་ནས་དཔེར་ན་འདི་དགུང་ལོ་སྤུ་གུ་ཚོ་ད་ལྟ་བོད་པའི་ན་བཟའ་འདི་བོད་པའི་ཕྱུ་པ་འདི་བསྣམས་འདུག་བ། འདི་གྱོན་པ་ཙམ་གྱིས་ང་ཚོས་འདི་མི་འདྲ་བ་ཅིག་མཐོང་གི་འདུག་མི་འདྲ་བའི་ཁྱད་ཆོས་ཤིག་མཐོང་ཡ་ཡོད་རེད། འདི་ཚོ་གྲས་འདི་ཕྱོགས་ཐམས་ཅད་ནས་བོད་པའི་གི་ཁྱད་ཆོས་འདི་སྲུང་སྐྱོབ་བྱེད་ཡ་དང་། འདི་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་རྣམ་པ་ཚོ་དཀའ་ལས་བརྒྱབ་ནས་སྤུ་གུ་འདུག་གོམ་པ་རིམ་སྤོས་བྱས་ཤིང་འདུག་བསླབ་ཡ་འདི་ཧ་ལས་པའི་གལ་ཆེན་པོ་ཚོར་གྱི་འདུག་ཨོ་དེ་འདྲའི་ཞུ་ཡ་ཡིན། ད་འདི་སྒང་ལ་ཐོས་པའི་གལ་ཆེན་པོ་བྱས་ཀྱི་གལ་ཆེན་པོ་བྱས་ཀྱི་ཞུ་ཡ་འདི་ལ་ད་སྐུ་མདུན་ནས་སྔས་མ་ང་རང་ཚོའི་བོད་མི་རིགས་ཀྱི་ཆེད་དུ་བཀའ་སློབ་ཧ་ལས་པའི་མང་པོ་གནང་ཡོད་རེད། གང་ཅིའི་ཐད་ནས་ཆབ་སྲིད་ཀྱི་ཐོག་ལ་ཡིན་ན་རེད། སྐད་ཡིག་གི་ཐོག་ལ་ཡིན་ན་རེད། སྤུ་གུ་ཆུང་ཆུང་བདག་པོ་རྒྱག་སྟངས་སྐོར་ལ་ཡིན་ན་རེད། ཨ་ནི་ད་ནང་བཞིན་གྱི་བོད་པའི་གོམས་གཤིས་ཀྱི་ཐོག་ལ་ཡིན་པ་ཡིན་ན་རེད། བོད་པའི་གཤིས་ཀ་གི་ཐོག་ལ་ཡིན་པ་ཡིན་ན་བཀའ་སློབ་ཧ་ལས་པའི་མང་པོ་གནང་ཡོད་རེད། ད་བཀའ་སློབ་གནང་པ་དེ་ཚོ་གྲས་དེ་ང་ཚོས་སྔས་མ་དེ་འདྲའི་གནང་ཡོད་རེད་ཟེར་གྱི་བཞག་མ་བཞག་པ་ཞིག་དེང་སང་ང་ཚོ་སྒྲ་ཐག་གི་ཐོག་ནས་ཉན་ཡོད་རེད། ད་ནང་བཞིན་བི་ཌི་ཨོ་ཐོག་ནས་ཉན་ཡོད་རེད། བྱས་ཙང་དེ་ཡོད་དུས་སྒང་ལ་ཨ་ནི་སྐུ་མདུན་ནས་བཀའ་སློབ་གང་གནང་བ་དེ་ད་ལྟ་དེ་ལ་ལྟད་མོ་སྟོན་ས་སུ་འདུག་ལྟད་མོ་སྟོན་ས་འདུག་བྱས་ཙང་དེའི་ཐོག་ནས་འདི་ལ་འཛིན་གྲྭ་ཚུགས་པའི་ཁ་ཐོག་དེ་ལ་སྐར་མ་5་ཙམ། ཨ་ནི་ད་ནང་བཞིན་སྐར་མ་3་ཙམ་ལ་སྐུ་མདུན་གྱི་བཀའ་སློབ་དེ་སྤུ་གུ་ཚོ་གི་ཨ་མཆོག་ལ་བླུག་ཡ་དང་སྤུ་གུ་ཚོ་གི་མིག་ལ་ལོག་སྐུ་མདུན་གྱིས་གང་གནང་བ་དེ་མཇལ་བཅུག་བྱས་ནས་ཆུང་ཆུང་ནས་བག་ཆགས་བཞག་པ་ཡིན་ན། སྤུ་གུ་གི་སེམས་ནང་ལོགས་ལ་བསྡད་དེ་ཡོད། འདི་དོན་དག་ཆུང་ཆུང་ཅིག་ལ་བརྩི་རྒྱུ་མི་འདུག་སྤུ་གུ་ཆུང་ཆུང་ནས་ཁོ་གཤིས་ཀ་འགྱུར་བ་སོང་ཡིན་ཙང་འདི་ལ་འཛིན་གྲྭ་ག་དུས་ཚུགས་ཡོད་ནས་སྐར་མ་2་ཙམ་སྐུ་མདུན་བཀའ་སློབ་བཏང་། ད་སྤུ་གུ་ཚོ་ལ་བཀའ་སློབ་མང་པོ་གནང་ཡོད་རེད། དོ་སྣང་བྱེད་ནས་ང་ཚོ་གལ་ཆེ། དེ་གལ་ཆེན་པོ་ཞིག་ཏུ་ཚོར་གྱི་འདུག་འོ་དེ་ཅིག་ཡིན་གཅིག་མིན་གཅིག་གནང་ཐུབ་ཡ་ཅིག་གནང་རོགས་གནང་ཟེར། འོ་དེ་ཅིག་ཞུ་ཡ་ཡིན། གཞན་དག་ད་སྐད་ཡིག་སྐོར་དང་དེ་ཚོ་སྤྲད་དུས་ངས་སྤུ་གུ་ཆུང་ཆུང་ཚོ་ལ་ཞུས་ནས་ག་ས་ཐུགས་ཕན་གསོ་ཡ་ཅིག་གོ་ཡ་ཅིག་དང་ག་འདྲས་ཆགས་ཡོད་བསམ་གྱི་འདུག་རྒན་པ་ཚོ་ནི་ཕལ་ཆེར་མ་ཕྱིན་པ་ཡོད་རེད་བསམ་གྱི་མི་འདུག་འོ་དེ་འདྲས་ཅིག་རེད་ཤག་ད་དེ་ཡིན་དུས་ང་ལ་དེ་འདྲས་ཅིག་གི་ཐོག་ནས་དགོངས་པ་བཞེས་རོགས་གནང་ཞུ་ཡ་དེ་འདྲས་ཅིག་ཡིན། ཨ་ནི་སྤུ་གུ་ཚོ་ལ་ངས་ད་ལྟ་སྒྲུང་བཤད་ཡ་ཅིག་ད་ག་རེ་བཤད་དགོས་ཡིན་ན་བསམ་བསམ་ཅིག་དྲན་འདུག་ཨ་ནི་སྒྲུང་ཡང་ད་ཆ་ཚང་ལ་མ་ཚང་ལ་དེ་འདྲས་སོང་ཅིག་ཨ་ནི་སྤུ་གུ་ཚོ་ལ་སྒྲུང་བཤད་ཡ་ང་རང་ཚོ་བོད་པའི་སྒྲུང་མང་པོ་ཡོད་རེད། ཨ་ནི་ཀླུ་སྔོན་འགྲོ་རྡོ་རྗེ་གི་སྒྲུང་ལ་སོགས་པ་དང་ད་ནང་བཞིན་གྱི་གེ་སར་གྱི་སྒྲུང་གི་ནང་ལོགས་ལ་དུམ་བུ་དུམ་བུ་ཚུར་སྟོན་ཡ་ལ་སོགས་པ་དང་། ཨ་ནི་བོད་པའི་གི་རྣམ་ཐར་ཁག་གི་འདི་དང་ཨ་ནི་བླ་མའི་རྣམ་ཐར་ནི་ད་བོད་པ་ལ་ཡོད་པ་ནང་བཞིན་ཅིག་འཛམ་བུ་གླིང་སུ་གཅིག་ལ་ཡོད་ཀྱི་མ་རེད། བླ་མ་རེ་རེ་ལ་རྣམ་ཐར་པོ་ཏི་པོ་ཏི་བྱས་ཡོད་པ་དང་། ཨ་ནི་ད་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་ཡོད། རྣམ་ཐར་ཚོ་བསྡུས་བསྡུས་བཟོས་བཞག་པ་ཡོད་རེད། བོད་པའི་གི་ཆོས་དང་འབྲེལ་བ་ཡོད་པའི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དང་། ཨ་ནི་ད་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་། ཨ་ནི་ད་ནང་བཞིན་གྱི་ཅིག་རྒྱལ་བ་ཡབ་སྲས་ཀྱི་རྣམ་ཐར་ལ་སོགས་པ་དེ་ཚོ་གྲས་བསྡུས་བསྡུས་བཟོས་བྱས་ནས་དེང་སང་གི་རི་མོ་བཟོ་བའི་དཀར་གྲོང་གི་རི་མོ་བཟོ་བ་དེ་འདྲའི་བཟོས་བྱས་ནས་དེང་སང་མང་པོ་བཟོས་འདུག་འོ་དེ་འདྲའི་ཡང་སྟོན་ཐུབ་པ་ཡིན་ན་ཡང་སྒྲུང་གི་ཐོག་ནས་སྤུ་གུ་གི་དེ་ལས་དེ་ཡང་ཨ་ནི་ང་རང་ཚོ་གི་སྤུ་གུ་ཚོ་ཡི་གེ་ཡོད་མེད་ཤེས་མ་སོང་། ང་ཚོ་ལ་ལུང་པ་ཡོད་རེད། བོད་ཀྱི་ལུང་པ་ཡོད་རེད། གངས་རི་སྐོར་དེ་ལུང་པ་དམིགས་བསལ་ཅིག་ཡོད་རེད། གངས་མཐའ་ལ་སྐོར་དེ་མཚོ་མང་པོ་ཡོད་དེ་སྤང་ལྗོངས་མང་པོ་ཡོད་དེ་སྟོད་ཀྱི་ལུང་པ་དང་དཀྱིལ་དང་སྨད་ལུང་པ་འདུག་ཟེར་གྱི་རེད། ད་གང་ལྟར་ཆ་ཚང་ཡོད་དེ་ཤིང་ནགས་ཀྱི་ནགས་ཚལ་ཡིན་པ་ཡིན་ན་རེད། སྤང་ཡིན་པ་ཡིན་ན་རེད། མེ་ཏོག་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་རྫ་རི་བྲག་རི་གངས་རི་ག་རེ་ཡིན་པ་ཡིན་ན་རེད། ཞེ་པོ་ལུང་པ་དེ་བོད་པའི་ལུང་པ་དེ་པར་ནང་ལྟ་དུས་སྒང་ལ་ཧ་ལས་ནས་ལུང་པ་དེ་འདྲ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ང་རང་ཚོ་གི་སྤོ་ལགས་རྨོ་ལགས་ཚང་མ་དེ་ནས་སླེབས་པ། ང་ཚོ་རྩ་བ་དེ་ནས་གཅིག་ང་ཚོ་ལ་ལུང་པ་ཡོད་རེད། ང་ཚོ་ལ་རྩ་བ་ཡོད་རེད། ལོ་རྒྱུས་ཀྱི་རྩ་བ་ཡོད་རེད། ཡོད་པའི་མ་ཟད་བོད་ཀྱི་ཆོས་རྒྱལ་ཚོ་ཡིས་དཔེ་འཛམ་བུ་གླིང་འདིའི་སྒང་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་ཏེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར་ཏེ་ཆོས་རྒྱལ་ཁྲི་རལ་པ་ཅན་ཟེར་བ་འདི་སྒང་ལ་ཧ་ལས་པ། མི་རིགས་གཞན་དག་ཚང་མ་སྐྲག་དགོས་ཡ་དེ་རེད་ད། མངའ་ཐང་དང་སྟོབས་ཤུགས་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གིས་ཤུགས་ཞེ་པོ་རྒྱག་གི་བོད་པའི་ནང་ཆོས་དེ་སྤེལ་ཡོད་རེད་བ། བྱས་ཙང་ང་ཚོ་ལ་རྩ་བ་དེ་འདྲའི་གི་ལོ་རྒྱུས་ཡོད་དེ་བ། དེ་འདྲའི་ཞིག་ཆགས་ཡོད་རྩ་བ་གལ་ཆེན་པོ་དེ་འདྲ་ཞིག་རེད། ད་ལྟ་ང་རང་ཚོ་ལ་ལུང་པ་ང་ཚོ་གང་ལས་འབྱུང་ས་གི་ལུང་པ་དེ་ནི་ད་འཛམ་གླིང་གི་མཐོ་སྒང་དུ་ཡོད་དེ་བ་དེ་འདྲ་ཞིག་ད་ལྟ་ཆབ་སྲིད་ཀྱི་དཀའ་ངལ་ནང་ལྷུང་བསྡད་པ་མ་གཏོགས། ང་ཚོ་བོད་མི་རིགས་ལ་རླབས་ཆེན་གྱི་ལོ་རྒྱུས་ཡོད་པ། རིག་གཞུང་ཡོད་པ། སྐད་ཡིག་སྐད་ཡོད་པ། ཡི་གེ་ཡོད་པ། ད་ག་ནང་བཞིན་རིག་གཞུང་ཕྱུག་པོ་ཡོད་པ། རིག་གཞུང་གཞན་དག་ལོ་རྒྱུས་རྙིང་པ་ཐོག་ནས་བསྡུར་བ་ཡིན་ན། རིག་གཞུང་རྙིང་པའི་ཐོག་ནས་བསྡུར་བ་ཡིན་ན། བོད་པའི་རིག་གཞུང་ལས་ཨ་ནི་ཕྱུག་པ་ཞིག་ཧ་ལམ་དཀའ་ལས་ཁག་པོ་ཞིག་འདུག་བོད་པའི་ཡིག་དེ་ཡང་ཁོ་རིགས་ལམ་དང་ལྡན་པ་ཚན་རིག་གི་རིག་པའི་གཞུང་ལུགས་ཀྱི་འགྲོ་སྟངས་ཡོད་བསྡད་པ་ཞིག་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་བོད་པའི་རིག་གཞུང་ལ་ཆ་མཚོན་པ་ཡིན་དུས་ནང་ལོགས་ལ་གཏན་ཚིགས་རིག་པ་ཟེར་ཡ་དང་གསོ་བ་རིག་པ་ཟེར་ཡ་དང་ནང་དོན་རིག་པ་ཟེར་ཡ་དང་ནང་དོན་རིག་པའི་ནང་ལོགས་ལ་དཔེ་ཕྱུག་པོ་ཞིག་བོད་པའི་སྐད་ཀྱི་ནང་ལོགས་ལ་ཡོད་པ་ནང་བཞིན་གྱི་རིག་གཞུང་ནང་པའི་རིག་གཞུང་ཅིག་མི་འདུག་བ། ད་ལྟ་སྐད་ཡིག་གཞན་དག་གང་ལ་ཡང་མེད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་ལ་ག་ཚོད་ཡོད་བསྡད་པ་དེ་གྲས་དེ་ཕྱིན་པ་གནང་ཡ་དང་ང་ཚོའི་སྐད་དེ་ཡང་ཕུན་སུམ་ཚོགས་པ་ཅིག་ཡིན་པ་ཅིག་ད་ག་ཚོད་ཁོང་ཚོ་ལ་ག་འདྲས་སེ་ལབ་དགོས་རེད་ན། འོ་དེ་འདྲའི་འགྲེལ་བཤད་རྒྱག་སྟངས་ཅིག་ཐོག་ནས་དེ་བྱས་དེ་འདྲའི་ད་ང་ཚོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་དེ་འདྲས་ཅིག་ཞུ་ཡ་རེད། ཐུགས་རྗེ་ཆེ་གནང་། ད་གོ་གི་ཡོད་མེད་མི་ཤེས། ཧ་གོ་གི་ཡོད་ན་སྐད་ག་ཚོད་སྐད་ཞེ་དྲག་དེ་ཡོད་མ་རེད། མཐོང་གི་ཡོད་མ་རེད། དེ་ག་ཚང་མ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདི་ལ་གོ་སྒྲིག་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རིང་འདི་ཡོང་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་།